ཁ་ར་point out ད་བྱེད་ཀྱི་མེད་ར་ཡ། སོ་སོ་བསམ་བློ་བཏང་སོ་སོ་ཁ་ར་བསམ་བློ་བཏང་སྟངས་ལོགས་ལོགས་ཡོད་ར་ཡ་མི་མང་ཆེ་ལ། ཁ་ཤས་ད་ང་འོ་དེ་thought དེ་ཧོབ་ཏེ་མེད་ལེས་ཡ། ཁ་ལ་ང་ཚོ་ཉིན་རེ་ལ་འོ་མར་ད་ཡིན་ནི་ང་misunderstand དེ་clear བྱས་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི་དེ་རིང་ང་vlog འདི་ཞོགས་ཀས་ནི་ང་བཟོས་ཏེ་འདི་ར་ཡ་video shoot བྱས་འདི་ར་ཏིས་ཏིས་ང་ཡ་intro བཟོས་ཐོན་པ་བྱས་ཤག་ད་ལྟ་ང་ཚོ་ཆུ་ཚོད་7པ་རེད་ཤག Chai time. ང་ནི་ནམ་རྒྱུན་ང་ཚོ་ཇ་རུ་བཏུང་བྱེད་དུས་ཡ། ང་ཚོ་terrace སྒང་ལ་འགྲོ་དགོས་ར་རེད་ཤག་གནམ་གཤིས་ཡག་པོ་འདུག་དེ་རིང་། དེ་རིང་དེ་སུ་རླུང་རླུང་རུ་ཡོད་དེ་ཡ། རླུང་ཡོད་ཁྱུག་འདུག་ངས་ཇ་བཟོ་རྒྱུ་ཏན་ཏན་ཚ་ཡོད་རང་ཚོ་ལ། ང་ལ་སླེབས་སོང་། ཇ་བཟོས་ཏེ་ཡོད། ཇ་མཉམ་དུ་དེ་ཁ་ཏ་མི་ཏ་བཀྲ་ཤིས་favorite རེད་ཡ་དེ་བྱས། ང་དེ་Marigold དེ་དགོས་ཡོད་ཡ། དེ་especially དེ་orange flavor ཞིག་དང་ང་ཡོད་དགོས་ཡོད། ང་འོ་དེ་ཟ་ཡིན། འདི་མཉམ་དུ་ང་དེ་རིང་supermarket ལ་འགྲོ་ཕྱིན་པ་ཡ། འོ་དེ་དེ་དེ་སོང་སྟེ་Little Heart བཀྲ་ཤིས་དེ་ཟ་ངེས་ཡོད་ཁྲོས། འདི་ངའི་ཇ་རེད། མོ་ཇ་ཡག་པོ་དཔེ་བཟོས་རེད། ངའི་ཇ་ལ་སྨྱོ་སྐྱོར་དང་བཀྲ་ཤིས། ཇིན་ཇར་བླུགས། འདི་ནང་ལ་ཨེ་ལའི་ཅི་བླུགས་ཤིང་བཟོས་ཡོད་ཡ། ང་འདི་Marigold biscuit orange color ཞིག་དང་ང་ཡོད་དགོས་ཡོད། ཁ་སང་ཚེ་འདི་ར་འོ་ར་མ་སི། རང་ཚོ་thumbnail ལ་ལྟ་ནས་ཧ་གོ་ཚར་ཡོད་རེད། ངའི་birthday ལ་ག་རེ་ངའི་birthday ཉི་མ་གཉིས་སྔོན་ལ་ཚར་ར་བཀྲ་ཤིས་ང་ལ་surprise སྤྲད་སོང་། ང་ཡོད་དགའ་སི་ཡ། ཨ་ནི་ངས་དེ་ལ་return gift བྱེད་ཀྱི་ཡོད། Return gift རེད། བེ་ཤེ་བེ་ན་མཐོང་མ་ཟད། ཁོ་དང་པོ་ངའི་ཕ་ཡུལ་ལ་བེ་ཤ་ཡ་ཡ་Aldo ཞིག་དེ་bag ཞིག་ར་འོ་ནང་ལོགས་ལ་H&M གི་bag བླུགས་ཤ་ཡ། ཁོ་དང་པོ་དངོས་གནས་བར་ཕྱིན་ཤ་དེ་སྟོང་པ་དེ་དེ་ལ་ཁ་ཡི་ཤ་ཡ་བེ་ར་ལ་ནི་ཡ། ང་ཧ་གོ་རེད་བསམ་ཚར་ལ་ངས་transaction བྱེད་ར་བཀར་ནས་ཧ་གོ་རེད་བསམ་སོང་། རེད་ས་ཨང་ས། ངས་ག་རེ་ཅིག་གཏོར་རེད་བསམ་ས་ཡ་ཞེན་པ་ཅིག་ལ། མ་རེད་ལ་འོ་དེ་ངས་རང་རང་ལ་return gift ཆུང་ཆུང་ཞིག་སྤྲད་ཡ། ཁོ་ཡ་མི་ལས་ཀ་ལས་ར་ཨ་ནི་ང་ཧ་གོ་མ་རེད་བསམ་སོང་དེ། ངས་སྟོན་ང་འདི་gift དེ་སྟེ། བཀའ་དྲིན་མ་བཏང་ང་ལ། This one is ཧའི་མི་རོ་ད་ཐོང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 ་། ཁོ་སེམས་པ་Uniqlo ནས་ཡོད་སམ། Uniqlo ནས་ཡག་པོ་ད་འདུག་ར་ཡ། ང་H&M ནང་ང་འདི་ཡག་པོ་མཐོང་སོང་། ང་རང་ནང་འགྲོ་སོང་ཡ། ཨ་ལས་ཁ་འདི་འདྲའི་རོ་ངའི་འོན་ཅུ་ཅིག་གྱོན་གྱི་འདུག་འོ་དེ་འདྲ་རང་རེད། ཐུགས་ཁྲོ་ཞིག་གི། ཁོ་ད་ནི། ཐུགས་ས། མ་རེད་ཁ་པ་པུ་རོ་ངོ་ཡ་རེད། ལག་པ་ཚོ་ཆེ་ར་ནི། ཨ་མ་རེད། བསྟན་ད་viewers ལ་ནི། ངས་ཁ་ཁ་ཉོས་དོ། ཡ་མོ་ཡི་འོན་ཅུ་ཉོས་ཤག T-shirt. Instant. ངས་ཏིས་ཐུགས་ཁྲོ་ཞིག་Instantaneous, instantaneous photo. ཐུགས་ཁྲོ་དོ། ཐུགས་ཁྲོ་ཞིག Summer ཆེད་དུ་ཏིས་ཐུགས་ཁྲོ་ཞིག་ཨ་མ་ནི་ཡ་དེ་འདྲ་གནམ་གཤིས་ཏིས་གྲང་རུ་འགྲོ་ས་རེད་ཡ། ཆར་དུས་འགོ་བཙུགས་གོ་ར་ད། ཨ་ནི་འོན་འདི། འདི་འདུག་ར། ང་འདི་ཡིན་ན་ར་འདི་མཉམ་དུ་ཡ་ཡ་Heaven shirt pant set ཅིག་འདུག་ར། འོ་འདི་ད་བད་ཐུག་ར་ཤ་winter ལ་གྱོན་ར་ཤ། འདི་ན་ར་ད། སྙིང་རྗེ་འདུག་ན་ར་ཟེར། ང་སོང་འཇུ་ཞིག་འདུག་ར། དཀར་པོ་ཞིག་འདུག་ར། དཀར་པོ་ད་ཁོའི་favorite རེད་ཡ། ད་འདི་ན་མང་ཤོས་ར། ཁོ་ལས་ཀ་རྟག་པར་འགྲོ་གི་ར། ཨ་ནི་དུག་ལོག་བར་བར་བརྗེ་པོ་རྒྱག་དགོས་དོ་ཡ། སྣུམ་འདི་ར། ནོ་དེང་སང་དབྱར་ཁ་ར་ཡ་ད། ཚ་བ་ཡོད་ཚ་བོ་ཚ་བ་ཡོད་དོ་ཡ། སྣུམ་འདི་ཚ་བོ་ཡོད་ཆེ་དོ་ཡ། ཡོང་ཡོང་སྣུམ་འདི། ཉི་མ་རྟག་པར་གོས་ལོག་ཅན་ཆི་དེ་འོ་ཁྱེད་དེ་ར། ཉི་མ་རྟག་པར་washing machine ནང་བླུགས་དེ་ཉི་མ་རྟག་པར་ཉི་མ་ཡོད་ཚ་བོ་དོ་ཡ། གོས་ལོག་འཕྲོ་བརླག་ཡོད་གོས་ལོག་ར། ང་རང་ཚོ་ལ་ང་གཅིག་ལབ་ཡོད་ར། མི་ལ་ཁ་ར་point out ད་བྱེད་ཀྱི་མེད་ར་ཡ། སོ་སོ་བསམ་བློ་བཏང་སོ་སོ་ཁ་ར་བསམ་བློ་བཏང་སྟངས་ལོགས་ལོགས་ཡོད་ར་ཡ། མི་མང་ཆེ་ལ། ཁ་ཤས་ད་ང་འོ་དེ་thought དེ་ཧོབ་ཏེ་མེད་ལེས་ཡ། ཁ་ལས་ན་ང་ཚོའི་vlog ནང་ད་གཡུ་བཏང་རྒྱུ་དང་འཁྱམ་རྒྱུ་དང་shopping བྱེད་རྒྱུ་ཚང་མ་མཐོང་གོ་ར་ད། འོ་དེ་ང་མི་འདི་བསམ་གི་རེད་བསམ་སོང་ཡ། ང་རང་ཚོ་ལ་འོ་དེ་ལབ་ཡ་བསམ་ངན་དེ་ཚོ་ལ་ལབ་ཡ་ཡིན་ར། ད་ཁ་ཤས་བསམ་ངན་ཡོད་ར། མ་པེ་ཤ་བེ་འདུག་ཧ་ལ་པེ་ཤ་ཡོད་བཏང་གི་འདུག་ལ་ལབ་མཁན་ཡོད་ར་ཡ། ངས་ཉིན་རེ་རེ་ལ་འོ་མར་ད་ཡ་རང་ཚོ་བསམ་བློ་བཏང་སྟངས་ཡ་ཚང་མ་ལོགས་ལོགས་ཡོད་རེད་ཡ། ཁྱེད་རང་ཚོ་ཉིན་རེ་རེ་ལ་འོ་མར་ད་ཡིན་ནི་ང་misunderstand དེ་clear བྱས་ཡ། ཁ་ལས་ན་ང་རང་གཉིས་ཆ་ལས་ཀ་བྱེད་དགོས་རེད། འོ་དེ་ད་ཁ་ལོ་ང་རང་གཉིས་ཆ་ལ་ད་དེ་deserving རེད་བསམ་གི་འདུག་ཡ། འོ་དེ་གི་ད་ང་ཚོས་དེ་ནང་ལ་ད་vlog ནང་ལ་སྐྱོ་བཏང་རྒྱུ་དང་། འདི་ཞིག་ཡོད། Oh, sorry guys, ཕོན་ཆེ་ཕོན་གྱི་མ་ཕོན་ལས་ཟེར་ཡ། འོ་འདི་ད་མི་མང་ཆེ་འདི་བསམ་སྲིད་རེད་ཡ། འོ་འདི་ང་རང་ཚོ་ལ་ལབ་ཡ་ད། ང་ཚོ་སྐྱིད་པོ་བཏང་བ་ནང་བཞིན་ཡ་འདི་ག་མི་དཀའ་ལས་ཡོད་རྒྱག་གོ་རེད་ཡ་ང་རང་གཉིས་ཡ། འོ་འདི་ད་ང་རང་གཉིས་ཀ་ད་well deserve རེད་བསམ་གི་འདུག་ཡ། འོ་འདི་གི། སྙིང་རྗེ་ང་རང་གཉིས་ཆུང་དུས་ནས་འོ་རང་ང་རང་གཉིས་ད་ཡ་མ་འཁྱམ་ག་འགྲོ་ར་འཁྱམ་ང་ཚོ་འཁྱམ་ཞིང་འཁྱམ་ཡ་ཡོད་མ་རེད། ད་ང་ཚོ་ད་ལྟ་པེ་ཤ་ཟ་དུས་ཙམ་པ་ལ་ད། པེ་ཤ་ང་ཚོ་ད་གླ་ཆ་རག་གི་ཡོད་རེད་ནི། ཟ་ཡ་པེ་ཟ་འོ་རེད། སྐྱིད་པོ་བཏང་འོ་རེད། པེ་ཤ་ཏིས་ཟ་རྒྱུ་དེ་ང་ཚོ་སེབ་བྱེད་བྱེད་བྱེད་ནི་ང་ཚོ། སྐྱིད་པོ་བཏང་འོ་རེད་ང་། ང་ཚོ་ད་ཡ་མ་འཁྱམ་འགྲོ་བྱེད་དུས་ཙམ་པ་ལ་ད། ད་རྗེས་མ་ད་ང་ཚོ་ད་ལོ་30་40་ཆགས་དུས་རྗེས་ནས་ག་ལེ་ག་ལེ་ད་འཁྱམ་ཡ་འགྲོ་རག་མ་རག་ཡ་ནང་འགྲོ་ཅིག་ཟིན། ད་བེད་ཀོ་ར་དེ་དེ་འོ་ཁྱི་ར་ཡ་སྤུ་གུ་ད་ག་རེ་ཡིན་ནི་ད་དུས་ཙམ་པ་འཁྱམ་ཡ་ཞེ་དྲག་རག་མ་རག་འོ་འདི། ད་ལྟ་དུས་ཚོད་འདི་ལ་ད་ལོ་གཉིས་གསུམ་ཟིན་ནི་རེད། འདི་ག་སི་ལ་ནི་ང་ཚོ་ད་པེ་ཤ་འོ་ར་ཡི་ར་ཡི་ས་ཡི་ས་ཡི་ཨ་ནི་ཏིས་སྐྱིད་པོ་བཏང་གི་རང་གི་ཅི་ན་སྐྱིད་པོ་དེ་ར། ངས་འོ་དེ་ཁ་ཅིག་ལ་ཡིན་ན་ང་ཏིས་གལ་ཆེན་པོ་རེད་མཐོང་སོང་ཡ། དེ་ཤེས་ཁ་ཡིན་ན། མི་མང་ཆེ་ད་ཡོད་པོ་ཟི་ཊིབ་བསམ་བློ་གཏང་གི་ར་ཡ། ཁ་ཤས་ཁ་ཤས་ལ་ད་བསམ་བློ་གཏང་ཏིས་ལོག་རོ་ཡོད་ར་ཡ། འོ་འདི་ཚོ་ལ་ཡང་ཅིག་misunderstand clear བྱེད་ན་སོང་ཡ། ངས་རང་ཚོ་ནོར་འཁྲུལ་རེད་ལབ་པ་མ་རེད་ད་ཡ། སུ་བསམ་བློ་གཏང་ན་ལོག་ར་ད་མི་ལ་རེད་ཚང་མ་ལོག་རེད། འོ་འདི་རེད། རང་ཚོ་ཡང་ཅིག་བསླབ་བྱ་རྒྱག་ཏུ་བྱེད་ཡོད་ར་ཡིན་ན་ཡང་། འོ་རེད་རེད་ད། བསམ་སྲིད་ར་ད་པེ་ཤ་ཡོད་ཆོ་མེད་ཀྱི་ཡོད་གཏོར་གི་འདུག་བསམ་སྲིད་ར་ཡ། ང་ཚོ་ཆོ་མེད་ཀྱི་གཏོར་གོ་ལ་ནས་ད་ང་ཚོ་ང་རང་གཉིས་ཌི་ཛར་བིང་རེད་བསམ་གི་འདུག་ཡ། ཧ་ལ་ན་ང་གཉིས་འདི་གམ་གི་དཀའ་ལས་རྒྱག་གོ་རེད་ཡ། ཨ་ནི་ང་ཚོ་སའི་ལ་སའི་ས་འོ་རེད། ཕྱི་ལོགས་འགྲོ་ཡ་མ་ཝིག་ཨོཕ་ར། འོ་འདི། ད་ང་ཚོ་ད་རིང་ཕལ་ཆེར་བི་ཌི་ཡོ་འདི་ནང་ལོགས་ལ་མང་ཆེ་ང་ཚོ་ཝིག་ཨོཕ་ཁོ་ཚོ་ག་འདྲའི་རོ་ཊའིམ་སི་པེན་བྱེད་ཡ་རོ་རོ་ཐུང་ངུ་ད། ཨ་ནི་ན་ང་ཚོ་ཞུ་གི་བྲེག་ཕ་སི་ཊི། ང་ཚོ་བྲེག་ཕ་སི་ཊི་ཟ་དུས། བྲེག་ཕ་སི་ཊི་ལ་ང་ཚོ་ད་རིང་ག་ར་ནུ་ལ། ཟ་རེད་ཡ། འོ་ལ་ཕ་ཚོ་མ་སཱཇ་ལོ་བཏང་རེད་ཚེ། ས་པར་ལེགས་ལེགས་འཇགས་འདུག་ཡ། ས་འདི་སྤོ་སྤོ་བཟོས་ར་ཟུར་ནས་སྤོ་སྤོ། འོ་ལ་སྣུམ་ཆུ། མུ་གེ་ད། ལྟད་མོ་ལྟ་རེད་ང་ཚོ། ཁ་ལག་ངེས་འབྲེལ་ད་བཟོས་ར། ཨོ་ད་ད་ནང་ང་ཁ་ལག་བཟོས་རེད། ཉིན་མོ་ཁ་ལག་ད་རིང་བཀྲ་ཤིས་འབྲས་དཱལ་སྒོ་ང་བཟོ་ངེས་རུ་ལ་ཟེར་ར། འོ་འདི་གི་འདི་ནང་ལ་ང་འདི་བྱས་ཤོད་སྒོ་ང་བཟོས་ཡིན། སྒོ་ང་། འདི་ནང་ལ་ངེད་ཀྱི་དཱལ་བཟོས། འདི་འབྲས་ཡིན་ད་འབྲས་ཚོས་དུས་རེད། ཨོམ་ལེཊ་བཟོས་དུས་ང་འདི་ནང་ལ་འདི་བླུགས་ཡིན་ད། འདི་བྷེ་ལེག་པེ་པར་འདི་བླུགས་ཡིན། ཨ་ནི་འོ་ཁ་སང་བཀྲ་ཤིས་རོགས་པ་ཡིས་ང་ཚོ་ལ་སི་པན་དང་གཞིས་ཆགས་ཀྱི་རྔན་པ་ཚེ་རིང་མང་པོ་ཁྱེར་སླེབས་ཤག་ཐུགས་རྗེ་གནང་། ད་ལྟ་ང་འདི་ནང་བླུགས་ཡ་ཡིན། ང་ག་དུས་ཨོམ་ལེཊ་བཟོ་ནི་འདི་ག་ལ་འདི་བྷེ་ལེག་པེ་པར་བླུགས་ཡ་ཞིམ་པོ་རོ་ཞིག་འདུག་འདི། ངས་ཁ་ལག་བཟོས་ཚར་ཡིན། འབྲས་དཱལ་སྒོ་ང་ཨ་ནི་སི་པན། པ་ལགས་ང་ལ་ཁ་ལག་ཟ་འོ་ར། ཨ་ནི་ལྟད་མོ་ལྟ་གི་ལྟ་གི་བྱས་རེད་ང་ཚོ། འདི་སུབ་ཡོད་ཀྱི་རོ་ཡ། དཱལ་ཏིས་ག་དྲི་དགའ་བོ་ཡོད་མ་རེད་ཡ། དཱལ་མཐུག་པོ་འདི་དགའ་བོ་ཡོད་མ་རེད། འདི་ག་དྲི་དགའ་བོ་མེད་ཡ། ལབ་ལ་ལབ་ལ་ཡ་དགའ་བོ་མེད། འདི་ཏག་ཏག་རེད་ད། ཏག་ཏག་རེད། འདི་ད་པར་ཕེག་རེད། པར་ཕེག་རེད་ད། ཨོམ་ལེཊ་ཏིས་འདི་ཆགས་ག་རེ། ཆག་ཆག་རེད་གཏུབ་དུས་ཡ་འདི་ཆགས། ཆ་ལ་མཉམ་པོ་གནང་གོ། ང་ཚོ་ཕར་ཀི་ལི་ནིག་ལ་ཕེབས་འགྲོ་རེད། ཌེན་ཊལ་ཀི་ལི་ནིག་ལ་ཕེབས་འགྲོ་རེད། ཨ་ནི་ང་ཚོ་ཚུར་དེ་ཀྲང་ཡིན་དེ་ཇ་འགྲོ་ཞིག་བཏུང་གོ། ཨོ་ད་ད་ང་ཚོ་ཆི་ཚ་ཨ་ཙི་ད་ད། 4་དང་སྐར་མ་55། ད་ད་ང་ཚོ་འདི་ལ་འགྲོ་ཡ་རེད་ཁ་ར། སོ་ཌེན་ཊིསི་ལ་ཨེ་པོའིན་མེན་ཊི་ཡོད་རེད་ཡ། ད་ད་ང་ཚོ་ཨ་ནི་བཀྲ་ཤིས་མེ་སེ་ཇི་བཏང་ཟེར་ཡ། ཆི་ཚ་ཨ་ཙི་ཤོད་ལ་སོ། ཆི་ཆ་ག་ཅིན་ཤོད་ལ་སོ། དེ་ནས་ང་ཚོ་རྩ་རེད་མ་ལ་བས་ལ་ང་རྩ་ལ་ར་ནི་འོང་དེ། ཆི་ཆ་ག་ཅིན་ནས་ང་ཚོ་སོ་དེ་དེ་སི་ཊེཊ་བཏང་ག་འགྲོ་ཡ་རེད་ཡ། འདི། ཨ་ནི་རྗེས་ནས་ང་ཚོ་ཁ་ཆེ་རེད། ང་ཚོ་ད་རིང་པི་ལན་ཞེ་དྲག་འདི་ལྟ་ཡོད་མ་རེད་ཡ། ད་གུང་སེང་དེ་ང་ཚོ་ཏིས་རི་ལེག་སི་རུ་ད་མུ་བི་རུ་ད་ལྷོད་ལྷོད་བཞིན་དེ། ང་ཡི་ཉི་མ་གཅིག་ལ་ཇ་ཐེངས་གཅིག་མ་འཐུང་གི་མེད་ར། ནུ་འདི་མོ་ཇ་འཐུང་གི་ཡོད། ངས་ཟེར་ཡོད། ངས་ལག་པ་ཟེར་ཡོད། ཇ་ནི་མང་པོ་ནི་དགའ་བོ་མེད། ཧ་ཡང་ཇ་མང་པོ་འཐུང་ན་ཡང་ཨེ་སི་ཌིག་ཆགས་འདུག་ར། ཇ་འོ་ཡ་གི། ང་ཉི་མ་འདི་དགའ་བོ་མེད་དེ་ར། ག་ལེ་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 འོད་དགའ་བོ་ཆགས་སོང་། ང་ཉི་མ་ཀོ་ཧྥི་འོད་དགའ་བོ་ཡོད་ར། ཀོལ་ཌི་ཀོ་ཧྥི་དགའ་བོ་ར། ཀོལ་ཌི་ཀོ་ཧྥི་ནི་ཞིག་ང་ཇ་ལ་འོད་དེ་དེ་ཅན་ཆགས་སོང་ཡ། གཅིག་ཙམ་མ་ཅིན་ག་ལ་བས། ང་ཚོ་ཨེན་ཝའི་རོན་མེན་ཊི་ལ་ཞིག་ཨེན་ཝའི་རོན་མེན་ཊི་ཁོ་རང་ཡང་ཇ་འཐུང་མཁན་རེད་ར་ཡ་མང་ཆེ། ང་ཚོ་ཀྱི་མ་ཀྱི་མ་བྷི་རེག་དེ་བར་ཇ་འགྲོ་འཐུང་དུས་ཙམ་ཁ་ལ་ལས་བྱ་ད། ད་རིང་བི་ཌི་ཡོ་འདི་ཤོར་ཊི་འགྲོ་ཆགས་ཡོད་རེད། ཨ་འདྲའི་དམིགས་བསལ་ད་ག་རུ་མེད་ར་ཡིན་ནས། ང་ཚོ་ད་ད་རིང་ ངའི་བི་ཌིའོ་ཀི་ལིབ་ཆུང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 ་བླུགས་ཡོད་ར། ག་རེ་ག་རེ་བྱས་མེད་ངས་ཁ་ཤས་ཁ་ལག་ཟ་ཡོད་དང་ཉིན་པོ་ཅིག་ཡ་ཁ་ཅིག་ཙི་ཙི་བླུགས་ཡོད་ར། ང་འདི་སི་ཊེ་རེ་སི་སྒང་ལ་འགྲོ་ནས་བི་ཌིའོ་བཟོ་དགོས་བསམ། ཕྱི་ལོགས་ལའི་ཊིང་གི་ཡག་པོ་འདུག་ཡ། སྒང་ལ་ཡང་ཁོང་ཚོ་འདི་ རླུང་ཡག་པོ་ཡོད་འདུག་ར། དེ་ནས་སྒང་ལ་ཡང་ཁང་བདག་དེ་གའི་སྤུ་གུ་དང་དེ་གའི་རྩེད་མོ་རྩེ་བསྡད་འདུག་ཡ། ཀེ་པོབ་གཞས་འཁྲབ་དེ་བྱུང་འདུག་བི་ཌིའོ་ད་རིང་དེ་ར་ནི་མེན་ཊའི་ཊལ་དེ་ངས་ཁ་ཤས་ལ་ན་ཡ། ཁ་ཤས་ན་ན་འདི་ཤས་ཧ་ར། རི་ཊརན་གིཕ་ཊི་ང་རང་ཧས་བེན་ཌ་ལ་རི་ཊརན་གིཕ་ཊི་སྤྲད་ཡིན་ན་ཡ། ཁ་ལ་ན་ང་སི་པེ་ཤལ་ཡོད་ཕིལ་བྱེད་སོང་ཡ་ང་རང་། སང་ཉིན་ང་གཅིག་བྱས་ན། བཀྲ་ཤིས་ང་རང་གཉིས་ཀ་ལ་དུས་ཚོད་རག་ན་ང་What's in my bag ལ་ཅིག་ང་བཟོ་དགོས་བསམ་དེ་ཡ། བྱས་ན་དུས་ཚོད་རག་ན་ང་རང་སང་ཉིན་བི་ལོག་གཞན་པ་ཅིག་བཟོ་དགོས་བསམ་སོང་ཡ། ང་རང་གཉིས་ཅིག་ད་ག་བཟོ་དགོས་མེད་ང་ཧང་མེད་ཡ་རང་ཚོ་ལ། ཨ་ནི་ཁ་ནན་དེང་སང་ང་ཞེ་དྲག་ཨེག་ཊིབ་བསྡད་ཐུབ་མི་འདུག་ཡ། ཡུ་ཊུབ་ནང་ཧང་མ་ཧབ་ཏ་ལ་གཅིག་གཅིག་མ་ཞུ་བི་ཌིའོ་བླུག་ཐུབ་མི་འདུག་རང་ཚོ་ལ་ནི་དགོངས་ཁྲེལ་མེད་ཡ་ཞུ་ལ་ཡིན། ང་རང་གཉིས་ག་ཐུབ་ཐུབ་ཊ་རའི་བྱེད་ཐུབ་ཐུབ་ད་བི་ཌིའོ་ག་ཚོད་མང་པོ་བླུག་ཐུབ་ཐུབ་བླུག་ལ་ཡིན་ར། ཇ་ཡོད་ཞིམ་པོ། ཇ་ཞིམ་པོ་ད། ད་ཤི་ངའི་ཇ་ལ་དགའ་སྐྱོ་ར་ཡ། རང་ཚོ་ཇ་ངའི་ཇ་ཡ་ན་བཏུང་ངེ་ཁྲོད་ན་ནང་ལ་མོ་སི་ཊི་ཝེལ་ཀམ་ཡིན་ད། ཇ་ཡོད་ཞིམ་པོ་ཟིན་ཡོད་ད་ང་། ད་རིང་བརྙན་ཐུང་དེ་ག་རང་ཡིན། ཨ་ནི་སོ་རི། ནེག་སི་ཊི་བི་ཌིའོ་དེ་རང་ཚོ། རང་ཚོ་ད་རིང་དེ་བོར་བྱས་ན་དགོངས་དག་ནེག་སི་ཊི་བི་ཌིའོ་ལ་ང་ཚོ་དེ་ཊ་རའི་ཞུ་ར། མོར་ཁ་ལོ་ཨེན་ཊར་ཊེ་ནིང་ག་ཅིག་འགྲོ་ཡ། ཊ་རའི་ཞུ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བི་ཌིའོ་དེ་བིའུ་བྱེད་པ་ལ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་མེད་མཁན་ཚོ་ལ་པི་ལིས་པི་ལིས་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཤེར་གང་མང་མང་བྱེད་རོགས་གནང་། ཐུགས་རྗེ་གནང་། བའི་ཚང་མ་ལ། བའི་བའི།